གསལ་བཤད་དེ་གསན་དུ་གསལ་གྱི་ག་རེ་གསན་ཡིན་མིན་ཡིན་དུས་ལ་ཁོང་ཚོ་དྲི་བ་དྲིས་ལན་མང་པོ་གནང་ཞིག་ངས་དྲ་ཐོག་ལ་མཐོང་སོང་། ད་ལོ་ཁ་ཤས་ཀྱི་སྔོན་ནས་རྙིང་མ་གི་ནང་ལ་དེ་ལ་ཡང་རིས་མེད་ཀྱི་བགྲོ་གླེང་ཞིག་ཚོགས་སོང་། དེ་དུས་ང་ཚོ་སེ་ར་ནང་ལ་དགེ་བཤེས་དེ་བགྲོ་གླེང་ནང་ཕེབས་ཏེ་སེ་ར་གླིང་གི་ནང་ཧ་ཅང་ཤོག་དཔེ་ཡག་པོ་རེད་ཁོ། དེ་ཁོ་ན་ནིང་ཁྱེད་རང་ཚོ་གི་རིགས་ལ་རྣམ་འགྲེལ་བློ་གསར་དེ་སྐད་དེ་རེད། ན་ནིང་ཁྱེད་རང་ཚོ་དེ་བཀའ་པོད་ལྔ་གི་ནང་རིགས་ཀྱི་རྐང་འཛིན་ནང་ལ་ལྔ་སླེབས་སོང་། དེ་ནང་གི་ཞིང་གཤེགས་དེ་རེད་བ། ཞིང་གཤེགས་དེ། ག་རེ་ཟེར། ཞིང་གཤེགས་དེ་རེད་བ། འོ་དེ། དེ་ཁོ་རྣམ་འགྲེལ་ལུང་ཡིན་དེ་ཁོ་རྣམ་འགྲེལ་བློ་གསར་དགེ་དེ་ཁོ་རེད། ཁོ་རྣམ་འགྲེལ་བློ་དགེ་དེ་ས་སུ་ཡིན། འདི་ཁོང་གཉིས་རྣམ་འགྲེལ་ཆ་ཚང་མཇུག་གྲོལ་སོང་ལགས། ཁོ་འདི་ཡེ་རིག་དགེ་ཕྲུག་རེད། ཁོ་ཡང་འདི་སླེབས་ནས་ཁོ་མ་འགྲོ་ཁོ་རང་གཉིས་ཀྱི་རྣམ་འགྲེལ་དེ་ཆ་ཚང་བླུག་ང་བོད་འདུག་རྣམ་འགྲེལ་གྱི་མཇུག་གྲོལ་ཤག་ག་རེ་བླུག་དགོས་ཤག་ལྷ་ཚེ་ཆ་ཚང་བླུག་ཤག་ད་ཁོ་ཡང་མ་ཕེབས་ཁོ་ཡང་མ་འགྲོ་གི་དེ་པར་དགེ་དེ་ཕྲུག་ཟེར་རོ། དེ་སྐད་དེ་ཧ་ཅང་ཤོག་དཔེ་ཡག་པོ་རེད། དངོས་གནས་ང་ཚོ་འདས་གྲོངས་བྱེད་ཚར་རེད་ཏག་ཏག་དེ་མ་རེད་ད། ཁོ་དཔེ་མི་སྲིད་ཀྱི་ཤོག་དཔེ་ཡག་པོ་ཡོད། ད་ཁྱེད་རང་ཁོ་རང་བློ་གསར་དེ་མི་དེ་ལ་སྐད་ཆ་དྲིས་དང་། ཧ་ཅང་ཤོག་དཔེ་ཡག་པོ་ཡོད་རེད་དེ་ཤི་དང་ང་དང་འབྲེལ་བ་ཡོད། དགེ་དེ་ང་དང་འབྲེལ་བ་ཡོད། ང་རང་ཡིན་ན་གཞུང་གི་བཀའ་ས་ལ་མ་གོ་ལ་དགེ་ཁོ་ལ་བཀའ་འདྲི་བྱེད་ཀྱི་ཡོད། ང་ཁོང་གི་དངོས་གནས་དྲང་གནས་ཀྱི་བསམ་བློ་གཏོང་ས་ཡོད་ཀྱི་རྡོག་རྡོག་ཤེས་སོང་། ཁོ། ཨ་ནི་ཁོང་བྲོས་འགྲོ་དུས་ཧ་ད་ཅི་ས་ཀྱི་ང་དཔེ་སེམས་པ་གཏད་ཚེ་དཀའ་ལས་ཁག་པོ་ཞིག་བྱས་སོང་། ཁོ་གསང་བ་རེ་མི་ཤེས་རང་མེད་པ་ཤོད་ན། ང་ནི་སེམས་ཐག་ཉེ་བོ་ཡོད་རེད། ཁོ་རང་པི་རི་སྐད་ཀྱི་ང་པི་རི་སྐད་ཀྱི་རེད་དེ་ཚེ་མང་པོ་སྐྱིད་པ་རེད། ཨ་ནི་ཕི་ཚི་སྙོམས་པོ་ཞིམ་སྙོམས་རུ་ཅོང་འདྲ་བཟོ་ངེས་མ་རེད་བ། ཨ་ནི་ཁོ་གློ་བུར་དེ་ཁོ་རང་གློ་བུར་དུ་བྱུང་ཟེར་བ་ཐག་བཅད་དགོས། ཨ་ནི་ཁོ་བྲོས་ནས་དངོས་གནས་དཔེ་སེམས་པ་ལ་དཔེ་དཀའ་ངལ་མང་པོ་སྤྲད་སོང་། ཁོང་བྱས་ཙང་ང་རྣམ་གྲོལ་གླིང་གི་མི་འདུག་ལ་བགྲོ་གླེང་ནང་ཁོ་ཕེབས། ཁོང་གི་ཉི་མ་མཐའ་མ་དེ་ཁོ་དྲི་བ་དྲིས་ནས་རྐྱང་རྐྱང་རེད་འགའ། དྲི་བ་དྲི་མཁན་ཡོངས་རྫོགས་ཁོར་དྲིས་བཞག་ད། ཁོང་གི་ཡོངས་རྫོགས་ལན་རྒྱག་ཡ་ད་ལྟ་དྲ་ཐོག་མཇལ་རྒྱུ་ཡོད། ཁོང་དཔེ་ཤོག་པོ་ཡག་པོ་རེད། ཁོང་ནི་ད་ལྟ་དྲི་བ་དེ་དྲིས་དྲིས་ཟེར་དུ་ཟེར་གྱི་ཟེར་དྲི་བ་མང་པོ་དྲིས་སོང་། དེའི་སྐོར་ལ་དཔེ་བསམ་བློ་གཏོང་མཁན་མང་པོ་ཡོད་ས་རེད། ད་ང་གཉིས་གསལ་བཤད་སྐོར་སྐད་ཆ་བཤད་རེས་སེམས་དེ་ལས་གི་འདུག